ཨོ་ལགས་སོ། ད་ང་ཚོ་ཞི་བདེ་འདོད་ན་བདེན་པ་འཚོལ་ཞེས་པའི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ་མཉམ་ཞུགས་གནང་བའི་རྣམ་པ་ཚོ་ཚང་མ་ལ་ཡ་དགའ་བསུ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ད་ཁ་སང་བདུན་ཕྲག་གཅིག་གི་རིང་ལ་ཡ་དེ་ནས་ཁྲིད་ཐུབ་ཡོད་མ་རེད། ད་དེ་རིང་ནས་ཡང་ཁ་སང་སྔ་མ་ནང་བཞིན་བྱས་ནས་མུ་མཐུད་ནས་ང་ཚོ་འདི་ནས་ད་བདེན་བཞི་གི་སྐོར་ལ་རྣམ་པ་ཚོ་ལ་ཡ་ངོ་སྤྲོད་འོ་འདི་ནས་ཅིག་གང་ཐུབ་ཐུབ་ཅིག་ཞུ་ཡ་འོ་འདི་ནས་ཡིན། ད་གཙོ་ཆེ་ཤོས་དེ་ཁ་སང་སྔོན་མ་ནས་ཞུ་བ་ནང་བཞིན་རེད། ད་ང་ཚོ་བདེན་པ་བཞི་དེ་ང་ཚོ་སྦྱང་དགོས་ཡ་གི་ཅིག་དགོས་པ་རྒྱུ་མཚན་འདྲ་བོ་ག་རེ་རེད། འོ་འདི་ནས་ལ་འོང་དུས་སྒང་ལ་ད་ཁ་སང་སྔོན་མ་ནང་བཞིན་རེད། བདེ་བ་འདོད་ལ་ང་ཚོ་ཚང་མ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཡིན་སོང་ཙང་། འོ་འདི་གི་ཆ་ནས་ང་ཚོ་དེ་ལ་ཡ་སློབ་སྦྱོང་བྱས་པ་ཡིན་ན་ཡང་ང་ཚོ་གང་མི་འདོད་པའི་སྡུག་བསྔལ་སེལ་ཐབས་དང་གང་འདོད་བྱ་གི་བདེ་བ་དེ་ཐོབ་ཡ་ལ་ཨ་ནི་ཐབས་ལམ་ཡག་པོ་ཅིག་རག་གི་ཡོད་རེད། དེ་ཡང་ཅིག་ང་ཚོ་ཚང་མ་གི་བདེ་སྡུག་ལ་དངོས་སུ་འབྲེལ་བ་ཡོད་པ་ཅིག་རེད་མ་གཏོགས། ཅིག་ང་ཚོ་གི་བདེ་སྡུག་ལ་དེ་ཙམ་གྱི་འབྲེལ་བ་མེད་པ་ཅིག་ཡིན་པ་ཡིན་ན་ང་ཚོ་འདི་ནས་དཀའ་ལས་རྒྱབ་ཅིག་མང་པོ་ཅིག་དུས་ཚོད་མང་པོ་ཅིག་བཏང་ཡང་དེ་དཔེ་དུས་ཚོད་འཕྲོ་བརླག་མ་གཏོགས་ཡོད་མ་རེད་པ། ཡིན་ན་ཡང་ང་ཚོ་གི་བདེ་སྡུག་ལ་དངོས་སུ་འབྲེལ་བ་ཡོད་པ་ཅིག་ཡིན་སོང་ཙང་། འདི་ལ་ཡང་ཅིག་སློབ་སྦྱོང་བྱེད་དགོས་ཡ། ཁྱད་པར་དུ་ཡང་ང་ཚོ་ཅིག་ནང་པ་སངས་རྒྱས་པ་ཡིན་ལབ་མཁན་ཅིག་དང་ནང་ཆོས་ཁས་ལེན་མཁན་ཅིག་ཡིན་པ་ཡིན་ན་ད་ལྟ་བདེན་བཞི་ནས་འགོ་བརྩམས་ནས་དེ་ལ་སློབ་སྦྱོང་དང་ཉམས་ལེན་དུ་ངེས་པར་དུ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བདེན་བཞི་དང་འབྲེལ་མ་ཐུབ་ན་ནང་པ་སངས་རྒྱས་པའི་ཆོས་ཆགས་ཀྱི་ཡོད་མ་རེད་ད། འོ་ན་འདི་སྒང་ལ་ངེས་པར་དུ་སོ་སོ་གི་ཉམས་ལེན་དང་ཅིག་ག་རེ་བྱེད་པ་ཡིན་ན་ཡང་ངེས་པར་དུ་བདེན་པ་བཞི་དང་འདི་ནས་འབྲེལ་ཐུབ་དགོས་ཀྱི་ཡོད་རེད་ད། འོ་ད་དེ་འདྲ་ཡིན་དུས་སྒང་ལ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འོ་འདི་འདྲ་ཅིག་རེད། ད་འདི་ནི་ང་ཚོ་ཁ་སང་སྔོན་མ་རྣམ་པ་ཚོ་ལ་ཡ་ག་རེ་ཞུས་ཡོད་རེད་ཟེར་དུས་སྒང་ལ། ད་ང་ཚོ་བདེན་པ་བཞི་གི་རྣམ་པ་དེ་ལ་ཡ་16་གསུངས་ཡོང་གི་ཡོད་རེད། རྣམ་པ་16་བྱེད་དུས་སྒང་ལ་བདེན་པ་བཞི་པོ་རེ་རེ་ལ་བཞི་བཞི་བཞི་བྱེད་དུས་སྒང་ལ་4་4་16་ཐམ་པ་གསུངས་ཡོང་གི་ཡོད་རེད། དེ་16་དེ་ག་རེ་བྱས་ནས་གསུང་གི་ཡོད་རེད། དེ་འདྲ་ཅིག་བཞི་ཚན་བཞི་ཚན་བཞི་ཚན་དེ་འདྲ་བྱས་ནས་ཅིག་བྱེད་ཀྱི་མ་རག་པ་འདྲ་བོ་དེ་འདྲ་རེད་པས་ཟེར་ན་དེ་འདྲ་རྩ་བ་ཉིད་ནས་མ་རེད་ཟེར། འདི་ག་རེ་རེད་ཟེར་དུས་སྒང་ལ་དོན་དག་བདེན་པ་བཞི་པོ་རེ་རེ་གི་རྣམ་པ་ལ་ཡང་ལོག་པར་ཞུགས་པའི་ལོག་ཞུགས་ལོག་རྟོག་ཁ་སང་ང་ཚོ་ཅིག་ལྟད་མོ་འདྲ་བོ་ཐོན་དུས་སོ་ནས་དེ་འདྲ་འདུག་ཡ། སོ་སོ་གི་གང་ནོར་འཁྲུལ་བྱུང་བ་དེ་ལ་ད་དོན་དག་ལོག་ཞུགས་ཟེར་ལོག་པ་ཟེར་དུས་སྒང་ལ་ཕྱིན་ཅི་ལོག་ཏུ་འཛིན་པའམ་སོ་སོ་ནོར་འཁྲུལ་ཤོར་ཡ། གོ་བདེ་བོ་འདྲ་བོ་བྱས་ན་དེ་འདྲའི་འདྲ་བོ་ཅིག་རེད། ག་རེ་ལ་ཡིན་ན་ང་ཚོ་ཡི་གེ་བྲིས་ན་ནོར་འཁྲུལ་ཤོར་ཡ་འདུག་རེད་པ་ཡ། སོ་སོ་ལས་ཁུངས་ནང་འགྲོ་ཡིན་ན་ལས་ཀ་བྱས་ན་ཡང་ནོར་འཁྲུལ་ཤོར་ཡ་འདུག་སྐད་ཆ་བཤད་པ་ཡིན་ན་ནོར་འཁྲུལ་ཤོར་ཡ་འདུག་གཙོ་བོ་དེ་ང་ཚོ་བསམ་བློ་གི་སྒང་ནས་དོན་དངོས་པོ་གནས་སྟངས་ཀྱི་ཐོག་ལ་ཡ་ཅིག་ཁོ་ག་རེ་རེད་ཟེར་དུས་སྒང་ལ། དཔེར་ན་དོན་དངོས་པོ་གནས་སྟངས་ང་ཚོ་དཔེ་ལས་སླ་བོ་འདྲ་བོ་ཆགས་པ་ཡིན། དོན་དངོས་པོ་གནས་སྟངས་ཀྱི་ཕར་ཕྱོགས་མི་དེ་བཀྲ་ཤིས་ལབ་མཁན་དེ་ཡིན་པ་ཡིན། སོ་སོ་དེ་ད་ག་རང་དོན་གྲུབ་རེད་བསམ་པ་འདྲ་བོ་ཅིག་བསམ་བློ་བཏང་བསྡད་པ་ཡིན་ན། ཁོ་ད་ག་རང་དེ་ལ་ཡ་སྒྲོ་འདོགས་ཆགས་འགྲོ་གི་རེད། སྒྲོ་འདོགས་ཟེར་ན་འགྲིག་གི་འདུག་ལོག་ཞུགས་ཟེར་ན་འོ་དེ་ཆགས་འགྲོ་གི་རེད་པ། ཁོ་ག་རེ་རེད་ཟེར་དོན་ལ་བཀྲ་ཤིས་རེད་མ་གཏོགས་དོན་གྲུབ་མ་རེད་པ། ཡིན་ན་སོ་སོ་བཀྲ་ཤིས་དེ་དོན་གྲུབ་རེད་བསམ་ནས་བསམ་བློ་བཏང་བསྡད་པ་ཡིན་ན་བྱས་ཙང་དེ་ལོག་རྟོག་ཟེར་ཡ་དེ་དེ་འདྲ། འོ་ད་དེ་དཔེ་ལས་སླ་བོ་འདྲ་བོ་ཞིག་རེད། ད་དེ་ནས་ཚུར་སྦྱར་བ་ཡིན་ན་ང་ཚོ་ག་རེ་རེད་ཟེར་དུས་སྒང་ལ། དཔེར་ན་སྡུག་བསྔལ་བདེན་པ་ལ་ཡང་རྣམ་པ་དེ་ལ་ཡང་མི་རྟག་པ་སྡུག་བསྔལ་བ་སྟོང་པ་བདག་མེད་པ་བཞི་དེ་ཁ་སང་སྔོན་མ་ནས་སྦྱངས་ཚར་རེད། དེ་གི་ལྡོག་ཕྱོགས་འཛིན་པའི་འཛིན་པ་དེ་ལ་དཔེར་ན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་དོན་ལ་ཡང་མི་རྟག་པ་རེད། དོན་ལ་མི་རྟག་པ་རེད། ཁོ་འགྱུར་བ་འགྲོ་གི་འདུག་ཨ་ཡ། དཔེར་ན་ང་རང་ཚོ་ད་ལྟའི་གནས་སྐབས་ཀྱི་ཤ་རུས་འདུ་བྱེད་ཀྱི་ཕུང་པོ་རགས་པ་དེ་ལ་བསམ་བློ་བཏང་པ་ཡིན་ན། ཆུང་ཆུང་གི་གནས་སྐབས་དང་ད་ལྟའི་གནས་སྐབས་ལ་ཡང་དཔེ་དེ་ག་འགྱུར་བ་འགྲོ་ནས་དེ་འདྲའི་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་གི་འདུག་ཨ་དེ། ཁོ་རྒན་གོག་ཆགས་འགྲོ་གི་འདུག་དེ་ནས་དཔེ་ཅིག་གཉེར་མ་མེད་ས་ལ་གཉེར་མ་སླེབས་ཡོང་གི་འདུག་སྐྲ་དེ་ནས་ནག་པོ་ཡིན་པ་ལ་དཀར་པོ་ཆགས་འགྲོ་གི་འདུག་ཁ་གི་སོ་དེ་ཚོ་འཐོར་ཡོང་གི་འདུག་འོང་ཡ། གཟུགས་པོ་དེ་ཚོ་ཚང་མ་དེ་ནས་ཤ་མདོག་དེ་ཚོ་ཚང་མ་ལོག་འགྲོ་གི་འདུག་དེ་ཚོ་ཚང་མ་ག་རེ་རྟགས་བསྟན་གི་ཡོད་རེད་ཟེར་ན། ཁོ་མི་རྟག་པ་ཡིན་པ་གི་འོ་དེ་ནས་རྟགས་གསལ་ཤོས་ཅིག་ཆགས་བསྡད་ཡོད་རེད་དེ། དེ་འགྱུར་བ་རགས་པ་དེ་རེད་བ། འོ་དེ། དོན་ལ་དེ་འདྲ་ཅིག་རེད། ད་ཡིན་ན་ང་རང་ཚོ་ག་རེ་རེད། འཛིན་སྟངས་དེ་ག་རེ། བསམ་བློ་ནང་ལོགས་ལ་ག་རེ་རེད་ཟེར་དུས་ཁོ་འགྱུར་བ་མེད་པ་འདྲ་བོ་ཅིག་འཛིན། མི་རྟག་པ་ཡིན་པ་ལ་རྟག་པ་འཛིན་པ། འོ་སྡུག་བསྔལ་བ་ཡིན་པ་ལ་བདེ་བར་འཛིན་པ། དེ་འདྲའི་གི་ལོག་རྟོག་དེ་འདྲ་ཅིག་ང་ཚོ་ལ་ཡོད་པ། འོ་དེ་ལྡོག་པའི་ཆེད་དུ་ཨ་ནི་རྣམ་པ་16་ཟེར་ནས་དེ་འདྲ་གསུང་གི་ཡོད་རེད། ཁ་སང་སྒྲོ་བཏགས་དེ་ནི་ཡོངས་སུ་ཟད་ཟེར་ནས་རྣམ་འགྲེལ་ནང་ལ་གསུངས་སོང་། འོ་ད་དེ་ལ་བརྟེན་ནས་དེ་ནི་སྲེད་པ་སྐྱེ། སྲེད་པ་ལ་བརྟེན་ནས་ཆགས་སྡང་དང་ད་ཆགས་པ་དང་སྡང་བ་སྐྱེ། དེ་ལ་བརྟེན་ནས་ལས་བསགས། ལས་ལ་བརྟེན་ནས་སྡུག་བསྔལ་དུ་མྱོང་གི་ཡོད་རེད། དེ་འབྲེལ་བ་དངོས་སུ་འདུག་ཨ་ཡ། འོ་འདི་འདྲ་ཅིག་ད་ ད་མདོར་བསྡུས་བཞག་པ་ཡིན་ན་རྣམ་པ་16་གསུངས་པ་དེ་ག་རེ་རེད་ཟེར་དུས་སྒང་ལ་ལོག་ཞུགས་16་ལྡོག་པའི་ཆེད་དུ་རྣམ་པ་16་གསུངས་པ་རེད། ད་རྣམ་པ་16་དེ་ཁ་སང་སྔོན་མ་ནས་རྣམ་པ་ཚོ་ང་ཚོ་ཐ་སྙད་དུ་སྦྱངས་ཚར་རེད་ད། ད་དེའི་ནང་ནས་དང་པོ་ང་ཚོ་འདི་ཡིན་ད། ད་ང་ཚོ་སྡུག་བསྔལ་བདེན་པ་ལ་ལོག་པར་ཞུགས་པའི་ལོག་ཞུགས་དེ་ག་རེ་རེད་ཟེར་ན་དེ་སྦྱངས་ཡིན་ད། ཁ་སང་ང་ཚོ་སྤྱི་བཏང་གི་ཆ་ནས་ཡུལ་གྱི་གང་ནས་རྣམ་འགྲེལ་གྱི་ཚིག་ཅིག་དང་འབྲེལ་ནས་འགྲེལ་བཤད་ཅིག་བརྒྱབ་ཚར་རེད། ད་དེ་རིང་ག་རེ་ཡོད་རེད་ཟེར་དུས་སྒང་ལ་འདི། ད་དང་པོ་སྡུག་བསྔལ་བདེན་པ་ལ་བརྟེན་པའི་ལོག་ཞུགས་བཞི་ནི། ད་དེ་ཡི་གེ་དེ་ནང་ལ་བསྟན་འདུག་དང་པོ་སྡུག་བསྔལ་བདེན་པ་ལ་བརྟེན་པའི་ལོག་ཞུགས་བཞི་ཡོད་རེད། ད་གི་རྣམ་པ་བཞི་གི་ལྡོག་ཕྱོགས་དེ་ལ་ཡང་ལོག་ཞུགས་བཞི་དེ། ད་དེ་ལོག་ཞུགས་བཞི་དེ་ག་རེ་རེད་ལབ་དུས་སྒང་ལ་དེ་ཨང་ཀི་བརྒྱབ་འདུག་ཨང་ཀི་དེ་ནི་རེ་རེ་རེ་བརྒྱབ་ནས། ཟག་བཅས་ཉེ་བར་ལེན་པའི་ཕུང་པོ། ད་ཟག་བཅས་ཉེར་ལེན་གྱི་ཕུང་པོ་རྟག་པར་འཛིན་པ། བྱས་ཙང་ཁ་སང་ང་ཚོ་མི་རྟག་པ་སྡུག་བསྔལ་བ་སྟོང་པ་བདག་མེད་པ་ཟེར་ནས་སྦྱངས་རེད། ད་དེ་རིང་དེའི་གི་ལྡོག་ཕྱོགས་ཤིག་ཏུ་སྦྱང་དགོས་རེད་བ། དེ་ཡིན་དུས་སྒང་ལ་འདི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་རྟག་པར་འཛིན་པ་ཟེར་དེ་ལོག་ཞུགས་གཅིག་རེད། ལོག་རྟོག་གཅིག་རེད། རེད་སོང་། ཟག་བཅས་ཉེ་བར་ལེན་པའི་ཕུང་པོ་རྟག་པར་འཛིན་པ་ཟེར་དེ་གཅིག་བྱས། ད་ཨང་ཀི་གཉིས་པ་དེ་བརྒྱབ་འདུག་དེ་བདེ་བར་འཛིན་པ་ཞེས་པའི་དེ་ཟེར་དེ་སྒྲ་འཇུག་ས་ག་རེ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཉིད། བདེ་བར་འཛིན་པ། ཁོ་སྡུག་བསྔལ་གྱི་རང་བཞིན་ཡིན་པ་གང་ཞིག་ལ་ང་རང་ཚོ་དེ་ཅིག་བདེ་བའི་ངོ་བོ་འདྲ་བོ་ཅིག་འཛིན་བསྡད་དགོས་རེད། ད་གསུམ་པ་དེ་ག་རེ་རེད། དེ་གཙང་བའི་བདག་དོན་གཞན་དུ་འཛིན་པ། ད་དེ་གི་འགྲེལ་བཤད་དེ་ཚོ་རྗེས་མ་རྗེས་མ་ཞུས་ན་འགྲིག་ས་རེད་བསམ་གྱི་འདུག་དེ་གཙང་བའི་བདག་དོན་གཞན་དུ་འཛིན་པ། དེ་ག་རེ་ལབ་དགོས་རེད་ཟེར་དུས་སྒང་ལ་ད་ལས་བསྡུས་བསྡུས་ཅིག་ལབ་བཞག་ན་འགྲིག་གི་འདུག་སྤྱིར་བཏང་གི་བྱས་ན་ང་ཚོ་ཕྱི་རོལ་པ་དང་ནང་པ་ཟེར་ཡག་གི་གཙོ་བོ་དེ་དེ་འདྲ་གི་ཁྱད་པར་དེ་ག་འདྲ་བྱས་ནས་ཡོང་གི་ཡོད་རེད་ཟེར། གཙོ་བོ་དེ་ལྟ་བའི་ཆ་ནས་ཡོང་གི་ཡོད་རེད། ལྟ་བ་དེ་ཡང་ག་རེ་རེད་ཟེར་དུས་བདག་མེད་ཁས་ལེན་མི་ལེན་གྱི་ཆ་ནས། ད་དོན་དག་བདག་བཞག་ཚུལ་གྱི་ཆ་ནས་ཡོང་གི་ཡོད་རེད། ད་ག་རེ་རེད་ཟེར་དུས་སྒང་ལ་སྤྱིར་བཏང་གི་ཆ་ནས་ང་ཚོ་ལས་འབྲས་ཀྱི་རྟེན་གཞི་གྱུར་པའི་བདག་ཟེར་ཡ་ཅིག་འདུག་བདེ་སྡུག་མྱོང་བ་པོ་ཡི་བདག་ང་གང་ཟག་ཟེར་ཡ་ཅིག་འདུག་ཟེར། དེ་འདྲའི་གི་གང་ཟག་དེ་དེ་འདྲའི་དེ་ག་འདྲ་ཅིག་བཞག་དགོས་ཀྱི་རེད་ཟེར་ཏེ། ད་དེ་ལ་ཡང་བཞག་ཚུལ་འདྲ་མི་འདྲ་མང་པོ་ཅིག་བྱུང་བ་ལ་བརྟེན་ནས། ཨ་ནི་ཁོ་ཕྱི་ནང་གི་ཁྱད་པར་དེ་གཙོ་བོ་དེ་དེ་འདྲ་བྱས་ནས་ཡོང་གི་ཡོད་རེད། འོ་དེ་ཡིན་དུས་སྒང་ལ་ཡང་ད་ཕྱི་རོལ་པ་དེ་ཚོ་ཡིན་པ་ཡིན་ན་གཙང་བའི་བདག་ཟེར་དུས་སྒང་བདག་ཟེར་ཡ་དེ་ལས་འབྲས་ཀྱི་རྟེན་གཞི་གྱུར་པའི་བདག་ཟེར་ན་ང་ཟེར་ན་གང་ཟག་ཟེར་ན་དོན་དག་དེ་འདྲའི་བདེ་སྡུག་མྱོང་བའི་གང་ཟག་དེ་ནི་གཙང་མ་གཙང་རྐྱང་ཅིག་རེད། ཕུང་པོ་དེ་མི་གཙང་བའི་རང་བཞིན་ཅིག་རེད། ང་ཚོ་ཤ་རུས་འདུ་བྱེད་ཀྱི་ཕུང་པོ་ལ་བསམ་བློ་བཏང་པ་ཡིན་ན་མི་གཙང་བ་ཞིག་རེད། ཁོ་གཉིས་དོན་གཞན་པ་རེད་ཟེར་ཏེ་ངོ་བོ་ཐ་དད་པ་རེད། ངོ་བོ་ཐ་དད་ཟེར་དུས་སྒང་ལ་ག་རེ་ལབ་དགོས་རེད་ཟེར་ཏེ། དཔེར་ན་ངས་དཔེ་འདྲ་བོ་ཅིག་བཞག་པ་ཡིན་ན་རྣམ་པ་ཚོ། ད་ལྟ་འདི་གི་ད་འདི་གཉིས་དེ་ཟེར། འདི་འདྲ་འདྲ་བོ་ཅིག་བྱས་པ་ཡིན་ན། འདི་འདྲ་བྱས་ནས་འདི་དམར་པོ་དེ་དང་ནག་པོ་དེ་གཉིས་དེ་དཔེ་དེ་ག་ངོ་བོ་ལོགས་ཀ་རེད་འདུག་ངོ་བོ་ཐ་དད་པ་ང་ཚོ་ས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 ོ་ནས་སྣང་ཐུབ་ཡ་འདུག་ཨ། དེ་ལ་ག་རེ་ལབ་དགོས་རེད་ཟེར་དུས་སྒང་དོན་གཞན་ཟེར། ད་ག་ཚོད་ཐ་དད་ཡིན་པ་ཙམ་མ་རེད། དོན་གཞན་ཟེར་དུས་སྒང་ལ་དཔེ་དེ་ག་ངོ་བོ་ལོགས་ཀ་ལོགས་ཀ་ཡིན་པ། དཔེར་ན་ཟླ་བ་དང་སྐར་མ་ནང་བཞིན། ཡང་ན་འདི་དམར་པོ་དང་འདི་ནག་པོ་ནང་བཞིན། འོ་འདི་འདྲ་གི་སོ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 ་ནས་ཅིག་སྣང་ཡ་ཡོད་པ་ཅིག་ལ་ཡང་དོན་གཞན་པའམ་ངོ་བོ་ཐ་དད་པ་ཟེར། འོ་དེ་རེད། ཁོ་གཉིས་ཁོ་བདག་ཟེར་ད་གཙང་མ་རེད། ཕུང་པོ་མི་གཙང་བ་ཡིན་སོང་ཙང་ཁོ་གཉིས་དོན་གཞན་པ་རེད། འོ་དེ་འདྲ་ཅིག་ད་དེ་ཁོ་དེ་མ་རེད། ག་རེ་ཟེར་ནས་ག་ལ་དེ་འདྲ་གི་བདག་གཙང་མ་ཡོད་མ་རེད། ཁྱེད་རང་གི་གང་བཞག་པ་གི་བདག་གཙང་མ་ཁོ་དང་ངོ་བོ་ཐ་དད་རེད་ཟེར་ཡག་གི་བདག་དེ་ཁྱེད་རང་གི་འདོད་པ་ནང་བཞིན་ཡོད་མ་རེད། ག་རེ་རེད་ལབ་ཡང་དེ་འདྲ་གི་གཙང་བའི་བདག་ཅིག་ཡོད་མ་རེད། འོ་དེ། དེ་འདྲའི་དེ་གཙང་བའི་བདག་ཅིག་མེད་པ་ཡིན་ན་ཕུང་པོ་དང་དེ་གཉིས་དོན་གཞན་པ་རེད་ཟེར་ཡ་དེ་དོན་གཞན་གྱིས་སྟོང་པ་ཆགས་འགྲོ་གི་རེད་བ། ཁོ་ག་རེ་རེད་ཟེར་ཏེ་ཁོ་དོན་གཞན་པ་ཡིན་མིན་ཡིན་བརྩི་ས་གི་གཞི་ཁོ་རང་མེད་ཡིན་སོང་ཙང་ཁོ་གཉིས་དོན་གཞན་གྱིས་སྟོང་པ་ཡིན་སོང་ཙང་སྟོང་པ་ཟེར་དེ་རེད། ད་བཞི་པ་ཅིག་དེ་ཨང་ཀི་བཞི་པ་བརྒྱབ་འདུག་དེ་རང་དབང་བའི་བདག་དང་ངོ་བོ་གཅིག་ཏུ་འཛིན་པ། དེ་རེད། དེ་ཟེར་དེ་སྒྲ་འཇུག་ས་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ད་ག་རང་གཅིག་དེ་རང་དབང་བའི་བདག་དེ་དང་ངོ་བོ་གཅིག་ཡིན་པར་འཛིན་པ། རང་དབང་བའི་བདག་དང་ངོ་བོ་གཅིག་ཡིན་པར་འཛིན་པ་ཟེར་དུས་སྒང་ལ་ག་རེ་ལབ་དགོས་རེད་ཟེར། བྱས་ཙང་དེ་ཡང་ཁོ་ག་རེ་རེད་ཟེར་དུས་སྒང་ལ་བདག་ཟེར་ཡ་ལས་འབྲས་ཀྱི་རྟེན་གཞི་གྱུར་པའི་བདག་ཟེར་ན་འདུག་འོ་དེ་འདྲ་གི་བདག་རང་དབང་བ་ཅིག་ཡོད། ཅིག་བདག་རང་དབང་བ་གང་ལ་ཡང་མ་གཏོགས་པའི་བདག་རང་དབང་བ་ཅིག་ཡོད། དེ་ཕུང་པོ་དང་ངོ་བོ་གཅིག་རེད། ངོ་བོ་གཅིག་རེད་ལབ་དུས་སྒང་ལ་ག་རེ་ལབ་དགོས་རེད་ཟེར་དུས་དཔེར་ན་ངས་ཁྱེད་རང་ཚོ་ལ་ལས་ཅིག་ག་རེ་ཟ། དཔེ་ལས་སླ་བོ་འདྲ་བོ་ཅིག་བཞག་པ་ཡིན་ན། དཔེར་ན་ང་ཚོ་ཆུ་དང་འོ་མ་གཉིས་སྤྲད་སྤྲད་བཏང་བཞག་པ་ཡིན་ན་ད་ཆུ་འདི་རེད། འོ་མ་འདི་རེད་ཟེར་ནས་ལོགས་ཀ་ལོགས་ཀ་ཕྱེ་ཡ་མི་འདུག་ཅིག་ང་ཚོ་སྣོད་ཆས་གཅིག་གི་ནང་ལོགས་ལ་དེ་འདྲའི་མཉམ་དུ་བླུགས་འོང་དུས་སྒང་ལ་ཅིག་ལོགས་ཀ་ལོགས་ཀ་མཐོང་ཡ་མི་འདུག་དེ་ནང་བཞིན་འདྲ་བོ་ཅིག་བསམ་བློ་བཏང་། ཡང་ན། ད་ལྟ་འདི་ནས་མར་འཁོར་བསྡད་མཁན་ཅིག་འདུག་མི་གཅིག་འདུག་འདི་ནས་མར་འཁོར་ནས་ཁྱེད་རང་ཚོ་ལ་སྐད་ཆ་བཤད་བསྡད་མཁན་མི་གཅིག་འདུག་གྲྭ་པ་གཅིག་འདུག་བོད་པའི་མི་གཅིག་འདུག་ ཡིན་ན་ཡང་མི་དེ་ལོགས་ཀ། གྲྭ་པ་དེ་ལོགས་ཀ། བོད་པའི་མི་དེ་ལོགས་ཀ། དེ་འདྲ་ཡོད་ན་འདི་ནས་མར་འཁོར་མཁན་དེ་ལ་མི་གསུམ་ཆགས་འགྲོ་གི་རེད་པ། དེ་འདྲ་མི་འདུག་ང་འདི་ནས་མར་འཁོར་ནས་སྐད་ཆ་བཤད་པ་ད་ག་རང་གིས་བོད་པའི་མི་གཅིག་གིས་སྐད་ཆ་བཤད་ཀྱི་ཡོད་རེད། གྲྭ་པ་གཅིག་གིས་ཡང་སྐད་ཆ་བཤད་ཀྱི་ཡོད་རེད། མི་གཅིག་གིས་ཡང་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་སོང་ཙང་ང་བོད་པའི་མི་དང་ཡང་ངོ་བོ་གཅིག་རེད། གྲྭ་པ་དང་ཡང་ངོ་བོ་གཅིག་རེད། མི་དང་ཡང་ངོ་བོ་གཅིག་རེད། ལོགས་ཀ་ལོགས་ཀ་མཐོང་ཚུལ་མི་འདུག་ཡིན་ན་ཡང་འདི་ནས་མར་འཁོར་མཁན་དེ་ལ་ཡང་གྲྭ་པ་གཅིག་འདུག་བོད་པའི་མི་གཅིག་འདུག་མི་གཅིག་འདུག་ཡིན་ན་དེ་ཚོ་གསུམ་ཀ་ལོགས་ཀ་ལོགས་ཀ་ལོགས་ཀ་མི་འདུག་ང་ཡོད་པ་ད་ག་རང་རེད་འདུག་བྱས་ཙང་འོ་དེ་ཡིན་དུས་སྒང་ལ་ང་དེ་དེ་ཚོ་གསུམ་ཀ་དང་ངོ་བོ་གཅིག་ཆགས་བསྡད་ཡོད་རེད། འོ་ད་ལྟ་འདི་ནས་མར་འཁོར་བསྡད་མཁན་དེ་གྲྭ་པ་དེ་མི་དེ་དང་བོད་པའི་མི་དེ་ཚོ་གསུམ་ཀ་དང་ངོ་བོ་གཅིག་རེད་བསྡད་ཡོད་རེད། ལྡོག་ཆ་ལོགས་ཀ་ཡིན་ན་ངོ་བོ་གཅིག་པ་ཆགས་བསྡད་ཡོད་རེད། འོ་དེ་འདྲ་གཅིག་ལ་ཡང་ངོ་བོ་གཅིག་པ་ཟེར། དེ་ནང་བཞིན་གྱི་ཕུང་པོ་དང་བདག་གཉིས་པོ་དེ་ག་རེ་རེད་ཟེར་ཏེ་ཡང་བདག་རང་དབང་བ་དེ་དང་ཕུང་པོ་གཉིས་དེ་དེ་ནང་བཞིན་གྱི་ངོ་བོ་གཅིག་པ་རེད་ལབ་དགོས་རེད། འོ་དེ་ངོ་བོ་གཅིག་པ་རེད་ཟེར་དུས་སྒང་ལ་དེ་ཡང་དེ་ནི་རེད་ཡོད་མ་རེད་ཟེར། ག་རེ་རེད་ཟེར། རང་དབང་བའི་བདག་ཟེར་ཡོད་མ་རེད་ཟེར། རང་དབང་བའི་བདག་དེ་མེད་པ་མེད་སོང་ན་ཕུང་པོ་དེ་དེ་དང་ངོ་བོ་གཅིག་རེད་ལབ་ཡ་ཡོད་མ་རེད་ཟེར། དཔེར་ན་ང་ཚོ་རི་བོང་རྭ་མེད་སོང་ཙང་གཞན་དག་ཆུ་གཞན་དག་ཅིག་འཁྱེར་ཡོང་ནས་དེ་དང་ངོ་བོ་གཅིག་རེད། ཀ་བ་དེ་རི་བོང་རྭ་དང་ངོ་བོ་གཅིག་རེད། ངོ་བོ་ཐ་དད་རེད་ཟེར་ནས་བརྩི་ཡ་མི་འདུག་ག་རེ་རེད་ཟེར། རི་བོང་རྭ་ཟེར་དེ་ཁོ་རང་མེད་ཡིན་སོང་ཙང་ཕར་ཕྱོགས་ནས་ཆུ་གཞན་དག་ཅིག་འཁྱེར་ཡོང་ནས་དེ་དང་ངོ་བོ་གཅིག་རེད་ཐ་དད་རེད་ལབ་པ་ཡིན་ན། དེ་དང་ངོ་བོ་གཅིག་དང་ཐ་དད་ཀྱི་གཞི་བརྩི་ས་ཡོད་མ་རེད་ཟེར། ག་རེ་ཟེར། རི་བོང་རྭ་ཁོ་རང་ཡོད་མ་རེད་བ་ཟེར། དེ་ནང་བཞིན་གྱི་ཕུང་པོ་དེ་བདག་རང་དབང་བ་དེ་དང་ངོ་བོ་གཅིག་པ་མ་རེད། ག་རེ་རེད་ཟེར། བདག་རང་དབང་བ་ཡོད་མ་རེད་ཟེར། འོ་ད་དེ་འདྲའི་གཅིག་གི་ཐོག་ནས་ཁོ་བདག་མེད་པ་ཟེར། ད་ལྟ་ང་ཚོ་བདེན་བཞི་མི་རྟག་སོགས་16་གི་ནང་ཚན་གྱི་བདག་མེད་པ་ཟེར་ཡང་གོ་ཚུལ་གཅིག་དེ་འདྲའི་གཅིག་ཡོད་རེད། འོ་དེ་རང་དབང་བའི་བདག་གི་ངོ་བོ། རང་དབང་བའི་བདག་དེ་དང་ངོ་བོ་གཅིག་ཏུ་འཛིན་པ་དང་བཞི་ཡིན་ལ་ཟེར་ཏེ། འོ་དེ་སྡུག་བསྔལ་བདེན་པའི་རྣམ་པ་ལ་ལོག་པར་ཞུགས་པའི་ལོག་ཞུགས་བཞི་དུ་བཞག་གོ་ཟེར་ན། འདི་ནི་ག་རེ་ཟ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་རྟག་པར་འཛིན་པ། དེ་བདེ་བར་འཛིན་པ། དེ་འདི་ནི་གཙང་བའི་བདག་དང་དོན་གཞན་དུ་འཛིན་པ། དེ་ག་རེ་རེད། རང་དབང་བའི་བདག་དང་ངོ་བོ་གཅིག་ཏུ་འཛིན་པ་ཟེར། འོ་ད་དེ་འདྲའི་གཅིག་དེ་རགས་པའི་དབང་དུ་བྱས་ནས་སོང་། འདི་འདྲ་ཅིག་ཡོང་གི་རེད། ད་འོ་ན་དེ་དག་གི་གཉེན་པོ་ག་རེ་རེད། དེ་འདྲ་གི་ད་འདི་ཚོ་ལོག་ཞུགས་ཡིན་པ་ཡིན་ན་དེ་འདྲའི་ལོག་རྟོག་ཏུ་ལྡོག་དགོས་རེད། ང་ཚོ་ལོག་ཞུགས་བཞི་པོ་དེ་དག་ལ་བརྟེན་ནས་ང་ཚོ་ལས་བསགས་ཀྱི་ཡོད་རེད། སྡུག་བསྔལ་མྱོང་གི་ཡོད་རེད། དེ་འདྲ་ཡིན་སོང་ཙང་འདི་ལོག་ཞུགས་བཞི་དེ་དེ་ནི་ཁོ་ཕར་མེད་པ་བཟོ་བ་ལ་དེ་དག་གི་གཉེན་པོ་ག་རེ་ཡོད་རེད་ཟེར། གཉེན་པོ་ཟེར་ན་དེ་དག་དཔེར་ན་ན་ཚ་གི་གཉེན་པོ་ག་རེ་རེད། སྨན་རེད། དེ་ནང་བཞིན་ད་ལྟ་ལོག་ཞུགས་བཞི་པོ་དེའི་གཉེན་པོ་ག་རེ། དེ་མེད་པ་བཟོ་བྱེད་ཀྱི་ཐབས་ལམ་ག་རེ་རེད་ལབ་ན། ད་འདི་ནང་ལ་འདི་ཁ་སང་ང་ཚོ་སྦྱངས་བསྡད་ཡ་དེ་རེད། དང་པོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཟེར་ཏེ་དེ་ཁྱད་གཞི་རེད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཟེར། མི་རྟག་པ་ཡིན་ཏེ་ཟེར། དེ་མི་རྟག་པ་རེད་ཟེར། རྟག་པ་མ་རེད། མི་རྟག་པ་རེད་ཟེར། ག་རེ་བྱས་རེད་ཟེར་ཏེ་རེས་འགའ་སྐྱེ་གི་འདུག་ཨ་ཟེར། རྒྱུ་མཚན་དེ་རེས་འགའ་སྐྱེ་བའི་ཕྱིར་ཟེར། ཁོ་རྒྱུ་རྐྱེན་ཚོགས་པའི་གནས་སྐབས་ལ་ཁོ་སྐྱེ་གི་འདུག་རྒྱུ་རྐྱེན་མ་ཚོགས་པའི་གནས་སྐབས་ལ་སྐྱེ་གི་མི་འདུག་སྐབས་རེ་ཡོད་ལ་སྐབས་རེ་མེད་པ་དེ་འདྲ་ཅིག་རེད་འདུག་ཨ་ཟེར། དེ་འདྲ་ཅིག་ཡིན་སོང་ཙང་ཁོ་མི་རྟག་པ་ཡིན་སོང་ཙང་ཁོ་ག་རེ་ཟ། དེ་འདྲ་ཅིག་ཆགས་ཡོད་རེད་མ་གཏོགས། ཁོ་རེས་འགའ་སྐྱེ་རེས་འགའ་གཞན་དག་གཞན་དག་ཅིག་རྟག་པ་ཡིན་ན་དེ་འདྲའི་རེས་འགའ་སྐྱེ་མི་སྐྱེ་གི་སྐད་ཆ་དེ་བཤད་རྒྱུ་ཡོད་མ་རེད། འོ་རྒྱུ་མཚན་དང་པོ་དེར་ཁོ་མི་རྟག་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་རེས་འགའ་སྐྱེ་གི་ཡོད་རེད་བ། རྒྱུ་རྐྱེན་ཚོགས་པའི་གནས་སྐབས་ལ་སྐྱེ་གི་ཡོད་རེད། རྒྱུ་རྐྱེན་མ་ཚོགས་པའི་གནས་སྐབས་ལ་སྐྱེ་གི་མེད་ཡིན་སོང་ཙང་ཁོ་རྟག་པ་མ་རེད། མི་རྟག་པ་རེད། འོ་དེ་ནི། དེ་འདྲའི་གི་བསམ་བློ་བཏང་། དེ་འདྲའི་གི་རྒྱུ་མཚན་བསམ་བློ་བཏང་བའི་ཐོག་ནས་ཨ་ལས། རྟག་པ་རེད་མི་འདུག་དངོས་གནས་མི་རྟག་པ་རེད་འདུག་བསམ་པ་འདྲ་བོ་ཅིག་བསམ་བློ་འཁོར་འོང་དུས་སྒང་ལ་དེ་རྟག་པ་འཛིན་པའི་རྟག་འཛིན་དེ་ཏག་ཏག་ལྡོག་ཐུབ་ཀྱི་ཡོད་རེད་བ། འོ་དེ་རེད། ད་གཉིས་པ་དེ་རེད། གཉིས་པ་དེ་ག་རེ་རེད་ཟེར་དུས་བདེ་བ་འཛིན་པ་དེ་རེད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་བ་རེད། བདེ་བ་མ་རེད། སྡུག་བསྔལ་བ་རེད། ག་རེ་བྱས་རེད། སྡུག་བསྔལ་བ་ཡིན་པའི་རྒྱུ་མཚན་ག་རེ་བསམ་བློ་བཏང་དགོས་རེད། ལས་དང་ཉོན་མོངས་པའི་གཞན་དབང་རེད། ཁོ་རང་ལ་རང་དབང་མི་འདུག་རེད་བ་ཡ། ང་ཚོས་འདི་ག་རེ་རེད་ཟེར་དུས་སྒང་ལ་འདི་འཇིག་པ། ཁོ་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་ཡ་རེད། འདི་དགའ་བ། འདི་དང་ཁ་བྲལ་ཡ་ཤི་ཡ་ལ་སོགས་པ། དོན་དག་འདི་ན་ཡ་ལ་སོགས་པ་དེ་ཚོ་ང་ཚོ་ལ་རང་དབང་མི་འདུག་སོ་སོ་ན་མ་བསམ་ན་ཁྱོན་ནས་མ་ན་བ་ཅིག་དང་། ན་བསམ་པ་ཡིན་ན་ན་ཡ་འགྲོ་དེ་འདྲ་རེད་མི་འདུག་ཁོ་ག་རེ་རེད་ཟེར་དུས་སྒང་ལ་ན་ཡ་གི་རྒྱུ་རྐྱེན་འདི་ཚང་འོང་དུས་སྒང་ལ་ན་ཡོང་གི་འདུག་རྒས་ཡ་གི་རྒྱུ་རྐྱེན་འདི་ཚང་འོང་དུས་ཁོ་རྒས་ཡོང་གི་འདུག་ཤི་ཡ་གི་རྒྱུ་རྐྱེན་འདི་ཚང་འོང་དུས་སྒང་ལ་ཕུང་པོ་དེ་ཁ་བྲལ་འགྲོ་གི་འདུག་དེ་ལ་རང་དབང་མི་འདུག་ཨ་ཟེར། བྱས་ཙང་དེ་ནི་ཁོ་དོན་དག་འདི་སྐྱེ་བ་ཡིན་ན་འཇིག་པ་ཡིན་ན་གནས་པ་ཡིན་ན་ག་རེ་ཡིན་པ་ཡིན་ན་ཡང་དགའ་བ་ཡིན་ན་དེ་ཚོ་ཚང་མ་ལ་རང་དབང་ཡོད་མ་རེད། ཁོ་ལས་དང་ཉོན་མོངས་པའི་གཞན་དབང་རེད། ལས་དང་ཉོན་མོངས་པའི་ག་རེ་བྱེད་བྱེད་རེད། ཁ་ལོ་སྒྱུར་མཁན་འདྲ་བོ་དེ་ལས་ཉོན་གྱི་ཐོག་ནས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་སོང་ཙང་ཁོ་བདེ་བ་མ་རེད། སྡུག་བསྔལ་གྱི་རང་བཞིན་རེད། སྡུག་བསྔལ་གྱི་རང་བཞིན་ཡིན་པ་བསམ་བློ་དེ་ག་རེ་ལས་དང་ཉོན་མོངས་པའི་གཞན་དབང་། དཔེར་ན་ང་ཚོ་ཉེས་པ་ཆེན་པོ་བསགས་པའི་བཙོན་པ་དེ་འདྲ་ཅིག་ཡིན་པ་ཡིན་ན། བཙོན་པ་དེ་དཔེ་སྡུག་བསྔལ་དཀའ་ངལ་ཆེན་པོ་རེད་འདུག་ག་རེ་རེད་ཟེར་ཏེ་ཁོ་ལ་རང་དབང་མི་འདུག་ཟེར་ཅིག་འོ་དེ་རེད། ད་ཡིན་ནའི་དེ་ཚོ་ཨ་ལས་འགྲེལ་བཤད་དེ་ལོགས་ཀ་འོག་ནས་མར་ཡང་ཡོང་གི་ཡིན། ད་གསུམ་པ་ཟག་བཅས་ཉེ་བར་ལེན་ཕུང་པོ་དེ་སྟོང་པ་ཡིན་ཏེ། གཙང་བའི་བདག་དོན་གཞན་གྱིས་སྟོང་པའི་ཕྱིར། ད་གིན་གཙང་བའི་བདག་དོན་གཞན་དུ་འཛིན་པ་རེད། ད་ལྟ་འདི་སྟོང་པ་ཡིན་ཏེ་གཙང་བའི་དོན་བདག་གཞན་གྱིས་སྟོང་པ། གཙང་བའི་བདག་དོན་གཞན་གྱིས་སྟོང་པ་ཡིན་སོང་ཙང་ཁོ་སྟོང་པ་རེད་མ་གཏོགས། དེ་ནས་བཞི་པ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་བདག་མེད་པ་རེད། ག་རེ་བྱས་རེད་ཟེར་ཏེ་རང་དབང་བའི་བདག་གི་ངོ་བོར་མ་གྲུབ། འོ་ད་རང་དབང་བའི་བདག་གི་ངོ་བོར་མ་གྲུབ་པའི་ཆ་ནས་ཁོ་ག་རེ་རེད་ཟེར་དུས་གང་ལ་བདག་མེད་པ་རེད། འོ་མ་གྲུབ་པའི་ཕྱིར། བཞི་པ། སྡུག་བསྔལ་བདེན་པའི་རྣམ་པ་ལ་ལོག་པར་ཞུགས་པའི་ལོག་ཞུགས་བཞི་ཡི་གཉེན་པོ་དང་། འོ་དེ་རེད། སྡུག་བསྔལ་བདེན་པའི་རྣམ་པ་ལ་ལོག་ཞུགས་ཀྱི་བཞི་གི་གཉེན་པོ་དེ་ད་དེ་འདྲ་ཅིག་བསམ་བློ་བཏང་དགོས་རེད། ད་དེ་དག་གི་འགྲེལ་བཤད་རེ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 ་ནས་མི་རྟག་པ་དང་ཚོ་འགྲེལ་བཤད་ཡང་འོག་ལ་མར་ཡང་ག་ཚོད་ཐུབ་ཐུབ་བྱས་ནས་ང་ཚོ་འོ་དེ་འདྲ་འགྲིག་གི་ཡིན། ད་དེའི་ནང་ནས་ད་ལྟ་དེ་གི་རྟག་པའི་རྟག་འཛིན་གྱི་གཉེན་པོ་ལ་མི་རྟག་པ་ཟེར་དེ་རེད་འདུག་འགྱུར་བ། ད་ང་ཚོ་འགྱུར་བ་རགས་པ་འགྲོ་སྟངས་ཟེར་ན་མི་འདུག་ང་ཚོ་དངོས་སུ་མཐོང་རྒྱུ་ཡོད་པ་དེ་འདྲ་ཞིག་གི་ངས་ཁྱེད་རང་ཚོ་ལ་དེ་བཟོ་བཞག་རྒྱུ་པར་དེ་ནི་ཁ་ཤས་ཅིག་སྟོན་གི་ཡིན། དང་པོ་ང་ཚོ་འོ་དེ་ལ་ཡང་མི་རྟག་པ་ཟེར་དེ་འགྱུར་བ་ག་འདྲའི་འགྲོ་གི་འདུག་དེ། འོ་དེ། ད་འདི་ནི་པར་གྱིས་སྟོན་སོང་ཨ། ད་འདི་ཤོག་གུ་དེ་བྲིས་བཞག་རྒྱུ་དེ་ཡི་གེ་གང་ནས་དང་པོ་དེ་སྤུ་གུ་ཆུང་ཆུང་རེད་འདུག་ཨ། དེ་ནས་ག་ལེ་ག་ལེ་ག་ལེ་ཡར་ཆེ་རུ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 ་ད་ཐ་མ་ད་ལ་རྒན་གོག་རྒན་གོག་ཆགས་འགྲོ་ཡ། འོ་དེ་འདྲ་ཅིག་ཡོང་གི་འདུག་ཨ། དེ་ག་རེ་རེད་ཟེར་དུས་གང་ལ་དེ་འདྲ་གི་འགྱུར་བ་འགྲོ་ཡ། དེ་འདྲ་གི་འགྱུར་བ་རགས་པ་དེ་ཚོ་ང་ཚོ་སྤྱིར་བཏང་གི་ཆ་ནས་མངོན་སུམ་དུ་མཐོང་ཡ་ཡོད་རེད། ཡོད་ན་ཡང་། ག་རེ་རེད་ཟེར་ཏེ་འགྱུར་བ་ཕྲ་མོ་འགྲོ་ཡ་དེ་ང་ཚོ་གི་དེ་ནི་ཡང་མཐོང་ཐུབ་ཡོད་མ་རེད་བ། དེ་འདྲ་གི་འགྱུར་བ་ཆེན་པོ་དེ་མུ་གེ་རྒན་གོག་རྒན་གོག་ཆགས་འགྲོ་ཡ་དེ། ག་ལེ་ག་ལེ་བྱས་ནས་འགྱུར་བ་ཆུ་ཚོད་སྐར་མ་སྐར་ཆ་འགྱུར་བ་འགྲོ་ནས་དེ་འདྲ་ཅིག་སླེབས་ཡོང་པ་རེད་མ་གཏོགས་ཐབས་དེ་ཐབས་དེ་ཐབས་དེ་དེ་འདྲ་ཁོ་འགྱུར་བ་འགྲོ་བཞག་རྒྱུ་དེ་འདྲ་མ་རེད་བ། དེ་འདྲ་གཅིག་བྱས། ད་ད་ལྟ་ཡང་ད་གཉིས་པ་ཅིག་ད་ལྟ་ངས་ཁྱེད་རང་ཚོ་ལ་ད་ང་རང་གི་པར་ཅིག་ད་ཁྱེད་རང་ཚོ་ལ་ཅིག་སྟོན་པ་ཡིན་ན། ད་ད་ལྟ་འདི་ནི་མར་འཁོར་བསྡད་མཁན་དེ་རྣམ་པ་ཚོ་དེ་ནི་མཐོང་ས་དེ་ལ་ཡོད་པ་འདི་རེད། ད་དེ་ག་རེ་རེད་ཟེར་དུས་གང་ལ་ཡང་། ད་ལྟ་འདི་ཁྱེད་རང་ཚོ་ཡུལ་གྱི་ལོ་ཁ་གྲངས་འོག་ལ་མར་ཁོང་གི་ལོ་དང་ཚང་མ་དེ་བྲིས་བཞག་ཡོད་རེད། ཁྱེད་རང་ཚོ་ལྟ་དང་། ད་དང་པོ་དེ་ང་ཕ་ཡུལ་ལ་ཡོད་པའི་སྐབས་དེ་རེད། ལོ་20སྐབས་ལ་པར་རྒྱབ་རྒྱུ་དེ་འོ་དེ་དེ་རེད། ད་གཉིས་པ་དེ་ང་དེ་ནས་ཕ་ཡུལ་ནས་ཡར་དེ་ནས་ཆུ་ཐོག་ལ་ཡོང་ནས་རྐང་པ་བརྒྱབ་ནས་མུ་གེ་བལ་ཡུལ་ལ་སླེབས་པའི་སྐབས་དེ་ལ་ང་དེ་སྐབས་ལ་ལོ་23རེད། འོ་དེའི་སྐབས་ལ་པར་དེ་དེ་གཉིས་བར་ལ་འགྱུར་བ་ག་འདྲ་ཅིག་འདུག་ད་དེ་གི་པར་གསུམ་པ་དེ་ག་རེ་རེད་ཟེར་དུས་གང་ལ། ལོ་ག་ཚོད་རེད་འདུག 40། འོ་40ཏག་ཏག་འགོ་ལ། འོ་དེ་དེ་སྐབས་ལ་ང་དགེ་ལུགས་རྒྱུགས་སྤྲོད་དང་པོ་འཁེལ་བའི་སྐབས་ཤིག་ལ་ཡ། ཨ་ནི་ང་ཕ་གི་སེ་ར་ལ། འོ་དེ་ནས་སེ་ར་དེ་ནས་རྣམ་གྲོལ་གླིང་དགོན་པ་ཡོད་ས་དེ་གི་ཕར་ཕྱོགས་གྲོང་པ་ཅིག་འདུག་འོ་དེ་རྣམ་གྲོལ་གླིང་ལ་ཡ་དེ་དཀར་ས་དེ་སྐབས་ཀེམ་བཞི་པ་ཟེར་ཡ་ཅིག་འདུག་དེ། འོ་དེ་ལ་ཡང་ཁང་པ་རྫ་བ་ཁང་པ་ཐབས་ཆག་ཅིག་ནང་ལ་ང་སྤུན་གསུམ་འགྲོ་ཡིན། འོ་དེའི་སྐབས་ལ་རྒྱབ་འགྱོ་རེད་དེ། ད་འདི་ཕྱོགས་ཀྱི་ཚུར་ཕྱོགས་དེ་དེ་ནི་བཞི་པ་དེ་ག་རེ་རེད། ལོ་48སྐབས་ལ་ད་ང་དེ་ཨ་ནི་ག་རེ་རེད་ཟེར་དུས་གང་འདི་གཙུག་ལག་ཁང་ནང་ལོགས་ལ་ཨ་ནི་ང་ཚོ་ཚོགས་ལངས། འོ་ཚེས་པ་1ལ་དེ་2013གི་འོ་ཚེས་པ་1ལ་འདི་ལ་ཚོགས་ལངས་ཡོང་དགོས་འདུག་འོ་དེ་ཡོང་པའི་སྐབས་ལ་འདི་རྡ་རམ་ས་ལ་རྒྱབ་འགྱོ་རེད། ད་དེ་ཚོ་བང་རིམ་གྱིས་ནི་ངས་ང་ཚོ་འདི་ག་རེ་བསྟན་དགོས་རེད་ཟེར་དུས་གང་ལ་ཁྱེད་རང་ཚོ་ད་འདི་པར་དེ་ཚོ་ལ་རིམ་པས་ཀྱིས་འདི་གཅིག་ལྟ་དང་། ད་ལྟ་འདི་ནི་མར་འཁོར་ཡོད་མཁན་དེ་དེ་ཚོ་ལ་ཡང་འགྱུར་བ་ག་ཚོད་སུ་འགྲོ་འདུག་འོ་ང་ཚོ་གཙོ་བོ་དེ་ཁྱེད་རང་ཚོ་ད་གཙོ་བོ་དེ་ང་ཚོ་འགྲེལ་བཤད་རྒྱབ་ཡ་དེ་དེ་ཀྱང་ང་རང་ཡིན་ན་ཡང་པར་རིས་པར་རིས་དེ་འདྲ་བྱས་ནས་ལྟ་གི་ཡོད། མ་གཏོགས་སོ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 ་ཅིག་རྟག་པ་འགྲོ་ཡིན་སྣང་ཞིག་ད་ལྟ་ཡང་རྒྱུན་རིང་པོ་བསྡད་བསྡད་ཀྱི་ཡོད་ན་ཤར་ནས་དེ་འདྲ་བསྡད་བསྡད་ཀྱི་འདུག་འདི་པར་དེ་ཚོ་ང་རང་དེ་དེབ་ཀྱི་པར་རིས་ལ་བཅུག་ནས་ཨ་ནི་པར་རིས་པར་རིས་ལྟ་གི་ཡོད། ག་ཚོད་ཙམ་འགྱུར་བ་འགྲོ་འདུག་འོ་དེ་འདྲའི་འགྲོ་གི་དེ་ནས་ལྟ་གི་ཡོད། ཁྱེད་རང་ཚོ་ལ་ཡང་འདི་བསྟན་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ཏེ་ཅིག་ཁ་སང་ནས་ཞུ་བ་ནང་བཞིན་རེད། འདི་ནས་སྤྱིར་བཏང་གི་ཆ་ནས་པར་འདི་ནས་དྲ་ཐོག་ལ་བཞག་ཡ་ལ་ང་དགའ་པོ་རྩ་བ་ཉིད་ནས་མེད། ཡིན་ན་ཡང་ད་མ་བཞག་རང་བཞག་རེད། ཅིག་གཞན་དག་ནས་ཅིག་དེ་ནས་ཆོག་མཆན་དགོས་ས་དང་དེ་ནས་མང་པོ་ཅིག་འབྱོར་ཐུབ་ལ་མ་ཐུབ་ལ་དེ་ནས་བྱས་ནས་ང་གཉིས་འོ་བཟོ་ཐུབ་ཡོད་མ་རེད། ད་དེ་ཁྱེད་རང་ཚོ་ལ་ད་པར་སྟོན་དགོས་ཡ་དེ་ག་རེ་རེད་ཟེར་དུས་གང་ང་ཚོ་འགྱུར་བ་འགྲོ་སྟངས། དེ་ནས་ཁྱེད་རང་ཚོ་ཡིན་པ་ཡིན་ན་ད་དེ་གི་བསླབ་བྱ་དེ་གི་ག་རེ་བྱེད་དགོས་ཀྱི་རེད་ཟེར་ཏེ་ཁྱེད་རང་ཚོ་སྤུ་གུ་ཆུང་ཆུང་སྐབས་དང་དེ་ནས་པར་དེ་ཚོ་དེ་ནས་རིམ་པས་བྱས་ནས་ཉར་ནས་པར་རིས་པར་རིས་དེ་ཚོ་ལ་ལྟ་དང་། དེ་ནས་ད་ག་འདྲའི་ཅིག་ཆགས་ཀྱི་འདུག་ང་རང་ཚོ་གི་བསམ་བློ་བཏང་སྟངས་འདི་དང་ཕར་ཕྱོགས་འགྱུར་བ་འགྲོ་སྟངས་དེ་གཉིས་ལ་ཡང་ཁྱད་པར་ཅིག་འདུག་མི་འདུག་མ་གཏོགས་ང་ཚོ་མིག་གཉིས་དེ་ཕར་རྐྱང་རྐྱང་བལྟས་ནས་བསྡད་བསྡད་ཡོད་རེད། སོ་སོ་ལ་ནི་ཚུར་ཁྱོན་ནས་མཐོང་གི་ཡོད་མ་རེད། ད་བྱེད་དགོས་འགྲོ་བ་དེ་ནས་ནང་ལ་བལྟས་ན་མ་གཏོགས་གཞན་ལྟ་དགོས་མ་རེད་བ། འོ་དེ་ཡིན་དུས་གང་ལ། འོ་དེ་དེ་འདྲ་ཅིག་ཡ་ད་དེ་རིང་ང་གཉིས་མི་རྟག་པའི་སྐོར་ལ་ཡ་ད་ཨ་ལས་མགོ་གླེང་ཚེ་དེ་འདྲ་ཅིག་ཡིན། ད་སང་ཉིན་གནངས་ཉིན་ད་ང་ཚོ་ཡང་འཛིན་གྲྭ་འོ་དེ་འདྲ་ཅིག་འཚོགས་པའི་སྐབས་འོ་དེ་འདྲ་གི་ལ་ཡ་དེ་ནས་ང་གཉིས་ཅིག་མི་རྟག་པའི་སྐོར་ལ་ག་ཚོད་ཐུབ་ཐུབ་གི་ཡང་འགྲེལ་བཤད་ཞུ་ཡ་འབད་རྩོལ་བྱེད་ཀྱི་ཡིན། ད་དེ་རིང་ད་ག་རང་ཡིན། རྣམ་པ་ཚོ་ལ་ཡང་དྲི་བ་དེ་འདྲ་མི་འདུག་ཁྱེད་རང་ཚོ་དྲི་བ་ག་ཚོད་མང་པོ་སླེབས་ཐུབ་ན་ཡག་པོ་ཡོད་རེད། ལགས་སོ། དེ་ནས་ཡང་ང་ཚོ་ག་རེ་ཟ། འོ་དེ་ནས་རྗེས་མ་ལ་མཇལ་ཡོང་། ཨ་ནི་ཚང་མ་སྐུ་གཟུགས་ལ་འཕྲོད་བཞེས་གང་གཟབ་གཟབ་གནང་རོགས་གནང་། ཐུགས་རྗེ་ཆེ།